མ་ཧཱ་གུ་རུའི་བྱིན་རླབས་ཀྱིས་བདག་ཅག་ཚེ་རབས་ཐམས་ཅད་དུ་ཨ་ཀན་ག་སྨོན་ལམ་ལ་མི། ཨའི་བ་སྨོན་ལམ་འདྲ་མི་འདྲ་བཏབ་པའི་མ་ཟད་ཉིད་ལ་ཨོ་ཐ་ཏུ་ལིག་པུ་ཨ་ནི། གདོན་མི་སེལ་བ་དང་ཨོ་ཐ་ག་ཚིག་མང་པོ་རང་ཧ་མ་གོ་ཨ་མ་ལ་མེ་མ། བླ་མས་བྱིན་གྱིས་བརླབ་པར་ཞུ། ཡི་དམ་དངོས་གྲུབ་སྟེར་བར་ཞུ། མཁའ་འགྲོས་ལུང་བསྟན་བྱེད་པར་ཞུ། ཆོས་སྐྱོང་བར་ཆད་སོལ། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཨ་གོ་ཅོ། ཚིག་ཐུ་རི་ཐུ་རི་གི་རང་ཧིང་སང་སང་ཧ་གོ་ཨ་ལ་མི། ཨོ་ཐ་ནམ་སི་ནི་རྩ་ཆེ་གོ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་གུང་ཐང་ལ་ཐོག་ཀ་གུ་རུ་རིན་པོ་ཆེ་ཉི་ཟེར་ཀ་ཆིབས་ནི་ནི་བྱོན་མི་སྐབས་ཀ་ནི་གུ་རུ་རིན་པོ་ཆེ་ཞབས་སྤྱི་བོར་བླངས་ནི་ནི། ཞབས་སྤྱི་བོར་ཐུང་ཀ་ཐ་ནི་ནི་གུ་རུ་ག་སྐུ་གསུང་ཐུགས་ཀ་བྱིན་རླབས་དངོས་གྲུབ་ཐམས་ཅད་ཞུ་ནི་སྨོན་ལམ་ཐག་ཆོད་ཨོ་ཐ་གི་ཐུས་པ་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཨོ་ཐ་སྨོན་ལམ་གནང་མ་གི་ལ། སྨོན་ལམ་བཏབ་གནང་མ་གི་དེ་ཨོ་ཐ་སྨོན་ལམ་ཁེ་པུ་ཆོ་གཏེར་ཀ་སྦས་ཐ་བ་ཕྱིས་སུ་དུས་ཕྱིས་སུ་ཆོས་རྒྱལ་པདྨ་གླིང་པ་པདྨ་གླིང་པ་པད་གླིང་ཨ་ཡེ་ཅ་མི་ཆོས་རྒྱལ་པདྨ་གླིང་པ་གི་བོད་ཀ་ས་ཐུར་གི་ལྷོ་བྲག་སྨན་མདོ་བྲག་སེང་གེ་གདོང་པ་ཅན་གྱི་གཏེར་ནས་སྤྱན་དྲངས་པ་འོ་དང་ཤོ་ལེ། འོ་ཐུ་ཏའུ་རྩ་ཆེ་ལོ། སྨོན་ལམ་པོ་ན་ལེ་ས་མི་སྟབས་བདེ་བོ། ཨའི་བ་གི་སྨོན་ལམ་འདྲ་མི་འདྲ་བཏབ་ནི་ཨ་ལེ་མ་སེ་ནི་ལ། གནས་སྐོར་ནི་གུ། རྟེན་བཟང་པོ་བྱེད་ནི་གུ། བླ་མ་བཟང་པོ་བྱེད་ནི་གུ་རང་། ཨོ་ཐ་སྨོན་ལམ་ཐུགས་གདོན་མི་སེ་ནི་ལ་འགྲིག་པས། ཨོ་ཐ་བ་ལོག་པ་དེ་ཙུང་སེམས་ཀ་ཐ་ཡི། ཨོ་ཐ་གི་སྨོན་ལམ་ཐེབས་པས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྨོན་ལམ་ཐེབས་པ་གི་ལ་ནི། ཡེ་ཤེས་མཚོ་རྒྱལ་གྱི་ནི། གུ་རུ་རིན་པོ་ཆེ་ག་དང་སོགས་ལ་སྨོན་ལམ་བཏབ་ནི་གུ་རུ་རིན་པོ་ཆེ་ནི་ལྗང་ཨོ་མ་ལོ་16་གི་ཨོ་མ་རྒན་པ་ག་ལོ་80་ནི་ལ་སོགས་པ་འདི་ལ་ཀམ་ནི་ཐུགས་ཐང་ལ་ད་ནི་ཞུ་ནི་ཨོམ་ལྗང་བུ་བཏབ་ཐུར་ང་བཟང་དོ་པེ་རི་ག་འདི་ལས་ཨ་ཡི་པ་ཀམ་གུ་རུ་རིན་པོ་ཆེ་ཡེ་ཤེས་མཚོ་རྒྱལ་ནན་ག་གདུལ་བྱ་སྐུ་དངོས་ག་གདུལ་བྱ་རྫོགས་པ་མན་ཅང་ཨོ་མ་ཆོ་ལེ་ཁེ་ལེ་ཨང་ཀ་ནང་ནི། ཨོམ་ལོ་20་ག་རྒྱབ་པའི་ཆོ་ཇི་གི་རྔ་ཡབ་ཟངས་མདོག་དཔལ་རི་གི་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ་སུལ་མ་དང་བཅས་པ་ཨ་ནི་གཤེགས་པའི་ནང་ད་ཨ་ནི་བཀའ་གནང་ནི་ལུང་བསྟན་གནང་ནི་ཆོས་མང་པོ་ཐུག་གནང་ནི་ནི་ཨོ་ནི་ཨ་ལ་ནི་འཇོན་མི་ག་གུང་ཐང་ལ་གི་ག་དང་འཇོན་མི་ཆ་པ་ཀམ་ཆོ་གུ་རུ་རིན་པོ་ཆེ་ག་ཞབས་སྤྱི་བོར་བླངས་ནི་སྨོན་ལམ་ཨོ་ཐ་ཏུ་ཁེ་པོ་མ་ཧཱ་གུ་རུ་བྱིན་རླབས་ད་གན་ཁེ་པོ་གནམ་ས་མི་རྩ་ཆེ་ལོ། ནི་ཨོ་ཐ་བ་གདོན་མི་སེལ་བ་ཨ་ཁེ་ལེ་གདོན་ཅ་ཤ་མ་མང་པོ་རང་ལོ། ནི་ཨོ་མ་གནས་རྩ་ཆེ་ལོ། གངས་ཁྲོད་རི་ཁྲོད་དུར་ཁྲོད་དུ། ཕུན་སུམ་ཚོགས་པའི་གནས་ཉིད་དུ་ཨ་ཤོ་ལམ་གོ་ཆོ། ལྗང་སྒྲུབ་པ་ཆོས་ཨ་ལེ་གི་ལ་ཨ་ནི་ལ་གངས་རི། ནི་དུར་ཁྲོད། ནི་ཧ་ཡ་རི་ཁྲོད་ཨུ་ཉེ་བ་ཀ་འདི་ནི། ནི་སྒྲུབ་པའི་རེ་བ་ཨོ་དོ་ན་ཨ་ནི་ཐུ་རི་ཐུ་རི་གི་སྨོན་ལམ་སྟབས་བདེ་བོ་ཅག་ཨོ་ཐ་མ་སེལ་བ་ཧ་ར་མན་ཆ་ན་དོ། ཨོ་ཐ་སྨོན་ལམ་ག་བ་ཨ་ནི་གདོན་མི་སེལ་བ་ཨ་ཡི་ན་བ། ཨོ་ནི། གདོན་མི་སེལ་ནི་ལ་ཕན་ཐོགས་པའི་སེམས་ཀ། ཧ་ར་མང་གི་ན་པ་ནོ་པོ་ཨ་ནི། སྨོན་ལམ་བཏབ་པའི་ཧ་ར་སེལ་མ་ལ་ད་ཨ་ནི། ནི། རང་གི་ཧ་ར་མི་ལི་མ་སེལ་བ་ཐུང་ཧ་ར་མ་གདོན་མ་སྐབས་ཀ། ནི་སེམས་ཀྱི་སེམས་མནོ་བསམ་བཏང་མི་སེལ་མ་ལ་མི་ཨོ་ཐ་བ་གདོན་མི་སེལ་བ་ཨ་ཡེ་ད་ཨ་ནི་དྲན་གསོ་ཨ་ཞུ་ཅ། ཧ་གོ་འམ། འགྲིག་པམ། བླ་མ་སྐུ་ཁམས་བཟང་བར་གསོལ་བ།